ཡང་དེ་ནས་ད་ང་ཚོས་གཏམ་རྒྱུད་འདི་གི་ནང་དུ་ན་ད་དེ་སྔོན་འདྲ་ཡིན་ན་མི་སྣ་གཙོ་བོ་འདྲ་གསུམ་ཡོད་ལེ་རེད། དེ་ཡིན་དུས་དེ་ལ་ད་ལྷོ་འདྲེ་རེད་ཀྱེ། དེ་ལྷོ་བ་ཚང་གི་ད་སྤྲང་འཁྱམ་གི་བུ་གཅིག་རེད། དེ་ནས་བོང་འདྲེ་རེད། ད་འདི་དེ་ནས་བོང་ར་ཚང་གི་བུ་གཅིག་དེ་གཉིས་རེད། དེ་གི་སྟེང་དུ་ན་ད་དགེ་འདི་སྤྲེལ་ར་པ་ཚང་གི་ཁྱེད་ཚོ་རུ་གུ་དེའི་སྐབས་དེ་དུས་གི་ད་འདི་འོ་ང་ཚོ་འགོ་ཁྲིད་འདྲ་ཚོ་གི་ར་ཡང་མིན་ན་འདི་སྐུ་དྲག་སྤྲེལ་ར་པ་ཚང་གི་དེ་ནས་བུ་གཅིག་ད་ཁོང་གསུམ་འདྲ་ཡིན་ན་དེ་ནས་མནའ་ཡ་རེད་དོ་ལེ་རེད། ད་དེ་སྐོར་ནས་ང་ཚོ་ཁ་ཚོ་གི་དེ་ནས་ད་དེ་འབའ་མོ་ཚོ་ས་གི་ནང་ལ་ཁོ་ཚོ་འགྲོ་རྫིས་དེ་ནས་དེ་སྐོར་དེ་ནས་ཤེས་སོང་ནི་རེད། དེ་ནས་སྐབས་དེ་དུས་ད་ཁོ་ཚོ་དེ་ནས་དེ་འབའ་མོ་ཚོ་ས་ལ་ད་མཚན་མོ་གནས་ཀ་ན། ད་ཤིང་སྡོང་ཆེན་པོ་བཟོ་རྒྱུ་བཙན་གནས་དུས་རེད་བཟོ་ས། ད་གང་ལྟར་དེ་འདི་ས་ཆ་ཤིན་ཏུ་གནས་ཆོག་ཅིང་འཇིགས་སུ་རུང་བ་གི་རྣམ་པ་ལྟ་བུ། དེ་ནས་ཁྱད་པར་དུ་ད་ཁུ་རག་གི་དེ་ནས་ཤི་སོ་གི་དབང་དུ་བརྩིས་ན་ད་དེ་ནས་ཡང་རྒད་པོ་དེ་ནས་འབའ་མོ་གི་སྲིད་སྲིད་ལ་རེད་ཟེར། ད་གང་ལྟར་དེ་ཤེས་ལུགས་འདྲ་མིན་སྣ་ཚོགས་ཡོད་ས་དེ་རང་མཚན་མོ་གནས་ཀ་ན་དེ་འདྲ་གི་སོང་སྟེ་བརྩིས་དུས་དེ་ལ་དེ་ནས་མཚན་མོ་གནས་ཀ་ན་ད་ཁོ་ཚོ་གི་དེ་འདི་མཚན་གཞུང་ར་བཟི་དགའ་འདི་དེ་དེ་ལ་ད་ཁྱེད་གླང་ལྷ་ཁ་གི་སྒྲ་འདྲ་ཟིག་མ་གཏོགས་པ་གང་ཡང་མི་འདུག་དེ་ནས་མཐར་ཐུག་ད་དེ་ཤིང་སྒོ་དེ་ནས་ཁྲག་སྒྲ་དང་དགའ་སྒྲ་སྒྲ་དེ་རེད་དེ་དེ་ལ་ཁྱེར་ཟིག་གིས་ལྟ་དུས་དེ་ལ། ད་ཤིང་སྒོ་དེ་ལ་དེ་ནས་རྩྭ་ཕོ་རོག་གི་ད་ཚང་ཡོད་ཀྱི་དེ་ནས་ཕོ་རོག་དེ་ཚོ་ཐམས་ཅད་ཡར་ཕུ་མར་ཕུ་ཚེ་འདི་ལ་གི་སྒྲ་ཡིན་ཟེར་མ་གཏོགས་པ་འབའ་མོ་ཐང་ལ་ཡིན་མ་ཟེར། མ་ཡིན་ཟེར་ཟེར་དེ་ཤེས་ཡོད་ལེ་རེད། དེ་ནས་ད་དེ་ནས་མར་རིམ་པ་བཞིན་དུ་ཤེས་ན་ཞེས་ནན་གྱིས་དགའ་རོགས་གང་ཡང་མ་འགྱུར་རོགས་ཟེར་ལེ་རེད། ད་ཁོང་ཚོ་གི་དེ་ནས་མཚན་མོ་མཚན་གཞུང་གི་བར་དུ་དེ་ད་བཙན་གནས་ས་གི་ཤིང་སྡོང་རེ་བཟོ་རྒྱུ་ད་འདི་བླ་སྡོང་ཆེན་པོ་བཟོ་རྒྱུ་དེ་གི་རྩ་དེ་ནས་ད་ནང་གཞུང་གི་བར་དུ་སྐྱེ་དགུ་ལེ་ཡིན་འདུག་གོ། ཡིན་ནའང་ད་གང་ཡང་མ་འགྱུར་རོགས་ཟེར་དེ་ནས་ད་འབའ་མོ་ཟེར་དེ་ག་ལ་མཐའ་འདུག་རྒྱུ་བ་དེ་དེ་ནས་གང་ཡང་ད་མཐོང་རྒྱུ་རིག་རྒྱུ་གོ་རྒྱུ་ཁྱི་ཙག་གི་མ་འགི་ཟེར་དེ་ཟིག་ལེ་རེད། དེ་ནས་དེའི་སྐབས་སུ་ད་ཁོང་གསུམ་གི་དེ་ནས་ཡུན་རིང་པོ་དགའ་བོ་ཆེ་སོང་དུས་དེ་ལ་དགུ་ཡིན་མ་བཟོད་པར་བརྩིས་དེ་ནས་ད་ཡུན་རིང་པོ་དེ་ནས་ཁོང་ཚོ་གི་དགའ་བོ་ཐོབ་མ་དེ་དགའ་བོ་ཐོབ་མ་སོང་། དེ་ནས་ད་ཁོ་ཚོ་ཆི་ཟེར་ལེ་རེད་ཟེར་ན། ད་བླ་ཚ་གི་གསོལ་དུ་ཟེར་ལེ་རེད། ད་ད་གཟོད་དེ་ཤུ་ང་ཚོ་གི་འདི་མཚན་མོ་སྐྱེལ་དུས་ས་དེ་ཤུ་སེ་དུ་ན། ཕོ་རོག་གི་ཚང་ནས་ཟེར་དེ་ནས་ད་ཕོ་རོག་གི་ཚང་མང་པོ་སྐྱེས་དུ་རེད་ཟེར། ད་ད་གཟོད་བཙན་གནས་ས་གི་དེ་ནས་ཤིང་སྡོང་རྙིང་པ་བཟོ། དེ་བླ་སྡོང་རྙིང་པ་བཟོ་རྒྱུ་བླ་ད་བླ་བཟོ་རྒྱུ་དེ་ང་ཚོ་གི་དེ་མཚན་མོ་དེ་ཚེ་སྡོང་དུ་འདྲ་བཟོ་ནི་ལེ་རེད། དེ་འདི་དེ་ལ་ད་ཚེ་སྡོང་རྙིང་པ་དེ་གི་ཡར་དེ་ནི་ཤིང་མགོ་དང་ན་ད་ཕོ་རོག་གི་ཚང་མང་པོ་ཡོད་དེ་གི། དེ་ན་ཁོ་ཚོ་དེ་ནི་དེ་མགོ་དང་ན་རྒྱབ་སོགས་ཕོ་རོག་གི་ཚང་གི་དེ་ནི་སྒོ་ང་ཡོངས་སུ་རྫོགས་པ་དེ་ཁུར་དེ་ནི། དེ་ནི་ད་ཁོ་ཚོ་ག་ལེ་རྒྱབ་སོགས་ད་ཁོ་ཚོ་དེ་ནི་ཅ་རྒྱ་མ་ཁུ་ཀུན་འདུ་སོ་ལེ་རེད། ཅ་རྒྱ་མ་ཁུ་ཀུ་ཟིག་གི་དེ་ནི་ཐ་ཆི། ད་ང་ཚོ་གི་ཁྱེད་ཚོ་གི་རུག་དེ་པར་མ་ཟེར་འདྲ་ད་འདི་རྫར་མ་ཟེར་འདྲ། དེ་ཚོ་ཐམས་ཅད་ཡོངས་རྫོགས་པ་ཕོ་གཞན་ཞིག་གི་ཤིང་སྡོང་གཞན་པ་ཟིག་ཤ་ལ་ཁོ་ཚོ་གི་སླེབས་ཡོད་ལེ་རེད། དེ་ཚོ་ཐམས་ཅད་སྦས་ཡོད་ལེ་རེད། ད་ཅ་རྒྱ་མ་ཁུ་ཀུ་ཟིག་གི་དེ་ཐ་ཆི་ཚོ་གི་ར། ང་ཚོ་གི་རྫ་མ་ཟེར་འདྲ་དེ་ཚོ་ཡོངས་སུ་རྫོགས་པ་དེ་ཤིང་སྡོང་གཞན་པ་ཟིག་ཤ་ལ་ཁོ་ཚོ་གི་བཀང་ཡོད། ད་ཁོ་ཚོ་ཤིང་སྡོང་གཞན་པ་ཟིག་ཤ་ལ་བསྡད་དོ་ལེ་རེད། ཡང་ད་ཟིག་དེ་ཤིང་སྡོང་འདི་ཁོང་ཚོ་འདུག་འདུག་ས་གི་ཤིང་སྡོང་དེ་ལྟ་བུ་ཟེར་ན་དེ་བླ་སྡོང་ཡང་ན་ད་ང་ཚོ་གི་འདི། ཁྱེད་ཚོ་རོ་དེ་བཙན་གནས་ས་རེད་ཚོ། ད་གང་ལྟར་དེ་འདྲེ་མོ་ཚུགས་ས་རེད་ཚོ། འདི་གི་དེ་བླ་སྡོང་གི་ཤ་ད་ལ་བསྡད་དོ་ལེ་རེད་ཁོང་ཚོ་འདི་ས། དེ་ནས་ཁོང་ཚོ་གི་འདི་ད་འདི་ཅ་ཀི་ཟིག་གི་ཐ་ཆི་དེ་ཚོ་ཐམས་ཅད་ཡང་བླ་སྡོང་གཞན་པ་ཟིག་ཤ་ལ་སྦས་ཡོད་ལེ་རེད། ད་ཁོང་ཚོ་དེ་ནས་ད་འབའ་མོ་ཡོང་གི་མེད་དེ་དེ་ལ་དེ་ནས་ཕོ་རོག་གི་སྒོ་ང་ཁུར་དེ་ནི་བླ་སྡོང་གཞན་པ་ཟིག་ཤ་དེ་ནས་མར་ད་སྣོད་ཀྱི་དེ་ཚོ་ཐམས་ཅད་ཚུར་ལོང་དེ་ནས་ཚུར་ལོང་གི་ད་བཙན་གནས་ས་གི་བླ་སྡོང་འོ་ལེ་རེད། ད་ད་ཟིག་བླ་སྡོང་ཆེན་པོ་བཟོ་དེར་བཙན་གནས་དེ་རེད་ཚོ་ཤིང་སྡོང་ཆེན་པོ་བཟོ་དེ་གི་ཤ་ད་ན་དེ་ནས་མེ་འབར་དེ་ནས་ད་ཁོ་ཚོ་དེ་ལས་ཡིན། ད་ཅ་ཀུ་སྨྱོན་པས་ད་དེ་ཤ་ད་ན་ཁོང་ཚོ་སྒོ་ང་ཐམས་ཅད་བཙོས་ཟོས། འོ་ད་དེ་འདྲའི་ཚིག་དེ་ནི་དེ་ལས་ཡིན་དེ་ཟེར་བ་ལེ། དེ་ནས་ངུ་ཚོས་སྒོ་ང་ཟ་བཞིན་བདེ་བར་འཁོད་པའི་སྐབས་ན་ཟེར་དེ་ནི་ད་ཁོ་ཚོ་དེ་ནས་སྒོ་ང་ཟོས་དེ་ནས་ད་བདེ་མོ་སྐྱིད་པོ་ཚེ་འདུག་འདུག་པའི་སྐབས་དེ་ཤེས་ཟེར་ན་ད་ཁོ་ཚོ་སྐྱིད་པོ་ཚེ་དེ་བླ་སྡོང་དེ་ཤ་འདི་ལ་འདུག་འདུག་འདུག་དེ་ལ། ཐག་རིང་ནས་འགྲུལ་པ་ཞིག་ལམ་བར་གཅན་གཟན་ནམ་གདོན་འདྲེ་སོགས་སྤྲོ་ཚུལ་གླུ་གཏོང་བཞིན་ཡོང་བར་ཐོས་ཟེར་ལེ་རེད། ད་དེའི་སྐབས་སུ་ཁོ་ཚོ་གི་ཉན་འདུག་དུས་དེ་ལ་ད་ཐག་རིང་ས་ཟིག་ནས་ད་དེ་འདྲ་གི་འགྲུལ་པ་ཟིག་མྱི་ཟིག་དེ་འདྲ་ཡར་འགྲོ་མར་འགྲོ་ཚེ་འདི་གི་ད་འགྲུལ་པ་ཡར་འགྲོ་མར་འགྲོ་ཚེ་འདི་གི་དེ་འདྲ་ཟིག་དེ་འདི་ལམ་ཁ་ནས་གཅན་གཟན་འདྲ་ད་འདྲེ་ཟེར་འདྲ་གདོན་ཟེར་འདྲ་ཡར་མར་ཁྱེར་བ་ཐག་ཡོང་སོང་དེ་འདི་དེ་ཚོ་ཐམས་ཅད་སྐྲོད་པའི་ཆེད་དུ་བཟོ་གི་རེད། ད་གཅན་གཟན་འདྲ་ཁོ་ར་ཁྱི་འདྲ་འདྲེ་གདོན་འདྲ་ཁྱེར་བ་སྐྲོད་པའི་ཆེད་དུ། གླུ་ལེན་རྒྱུ་དེ་ནས་ནང་གཞུང་ཟེར་ལ་ད་རྒྱ་འོང་དྲགས། ད་ཁོ་ཚོ་གི་དེ་འདི་དེ་གོ་སོང་། ཁོང་ཚོ་ད་གཟོད་བླ་སྡོང་དེ་ཤ་ད་ན་ཇ་སྐད་དེ་སྡོད་ལེ་རེད། ད་ཐག་རིང་གི་དེ་འདྲ་མྱི་ཟིག་གླུ་ལེན་རྒྱུ་རྒྱ་འོང་དྲགས། ཐོས། དེ་ནས་དེའི་སྐབས་སུ་ཁོ་ཚོ་ད་རོགས་པ་མྱི་གསུམ་པོ་དེ་ར་ལྷོ་འདྲེ་དེ་སྐྱེས་བོང་འདྲེ་དེ་ཉན། དེ་ནས་སྲིད་གི་ཡ་ད་དེ་གསུམ་པོ་ལེ་རེད། དེ་ནས་ལྷོ་འདྲེ་གི་ད་ད་རེས་གི་གླུ་ལེན་དེ་གི་སྐད་དེ་ལ་ཉང་ཡང་བཙལ་དེ་ནས་སྐྱེས་ཉོན་དེ་དེ་ལ། ད་ལྷོ་འདྲེ་གི་སྟེང་དུ་ཆི་ཟེར་ཟེར་ན། འོ་ད་འདི་ང་ཚོའི་གི་འདི་རྒྱལ་རྩེ་རྫོང་གི་ནུབ་གླིང་གི་དེ་ནས་འདི་ལྷ་ཆུང་བཟོ་རྒྱུ་ཕོ་གསར་བཟོ་རྒྱུ་དེ་ཡིན་དྲགས། ད་ ད་ཁོའི་གླུ་སྐད་བལྟས་ན་བཟོ་གི་ར། རྒྱལ་རྩེ་རྫོང་གི་ནུ་གླིང་པ་བཟོ་གི་ད་ནུ་གླིང་བཟོ་གི་དེ་ཡོད་ན་དེ་ནི་ནུ་གླིང་པ་བཟོ་གི་ད་གང་ལྟར་ཁྱིམ་ཚང་དེ་ཚང་གི་འདི་ཕོ་གསར་ལྷག་ཆུང་བཟོ་གི་མྱི་བཟོ་གི་ད་བརྒྱ་ཆ་100་ཟེར་དེ་སྐད་རེད། ད་དོ་དགོང་གི་གླུ་ལེན་དེ་གི་འདི། དེ་ནས་ལྷག་ཆུང་བཟོ་གི་མི་འདི་ད་མི་ངན་ཟེར་རེད། དེ་ལྷོ་འབྲེལ་གི་བཟོ་དུས། འདི་དེ་ནས་ཆུང་དུས་ད་ཁོ་དེ་ནས་ཁོ་ཆུང་ཆུང་ལྷོ་འབྲེལ་ཆུང་ཆུང་ཡོད་འདི་དེ་ལ། ད་རྩིས་པ་ཆ་ངེས་ཆུང་ངེས་ཁོང་ཚོ་གི་དེ་འདི་ཨ་ཉོ་ཆ་ངེས་ཆུང་ངེས་དུས་སུ་ཐང་ཆད་ལ་ཁྱེད་ཚོ་གི་རོགས་གི་དེ་འདི་མཐུ་རྩལ་རྩེ་འདི། ད་རྒྱལ་གདོང་རྩེ་དེ་ནས་གང་ལྟར་སྐྱ་རྩེ་རྩེད་མོ་རྩེ་ཟིན་འདྲ་ཁྱེད་རང་འོ་ན་དུས་སུ་ཐང་ཆད་ཀྱང་ད་ཁྱེད་གང་ལྟར་མཐུ་རྩལ་རྩེ་རྩེ་དེ་རེད། དེ་འདྲ་ཀྱང་ཀྱང་རྩེ་འདི་དེ་ལ་ད་ཁོང་ཚོ་དེ་འདི་གཉིད་ལུས་ཆེན་པོ་རྩེ་མྱངས་ཟེར། ལྷོ་འབྲེལ་ཁོ་ཡིན་ནོ་ག་ངན་ཅེ་ད་ལྷག་ཆུང་བཟོ་གི་དེ་གི་གང་ལྟར་དེ་འདི་འདའ་ཀྱི་མ་རེད་ཟེར། ད་གཉིད་ངན་ཡོད་རེད། དེའི་ཕྱིར་ན་ད་དོ་དགོང་ད་ཁོ་ཐར་བ་མི་གཏོང་ཟེར། དོ་དགོང་ཁོ་ཚོ་ད་གང་ལྟར་དེ་འདྲེ་གནས་ས་རེད་བཟོ་འདི་གི་དེ་ལ་འདའ་འདི་ལ་རེད་ད་སྐྲ་སྣོན་འདའ་འདི། ད་འདི་དེ་འདི་ཁ་རུས་ཀྱི་བཅུད་དེ་ན་ང་ལྷོ་འདྲེ་མིན་ཤེས་ཤེས་ནི་ཟེར་ལ་རེད། ད་ལྷོ་འདྲེ་ཁོ་དེ་ནི་ཁོ་ལྷོ་འདྲེ་ཟེར་དུ་ད་ཉེན་རྟོག་ཟེར་སྟོང་པ་རེད་ཟེར་དེ་འདྲ་ད་ཁོ་དོ་དགོང་སྐྲག་འདང་ལེ་ཟེར་དེ་འདྲ་ཟེར་དེ་ཤེས་ཤེས་ནི། དེ་ནས་དེའི་སྐབས་སུ་ད་ལྷོ་འདྲེ་གི་སྟེང་དུ་བློ་ཐག་ག་རེ་ཕེབས་ཏེ་ཟེར་ན། ད་ང་ཚོ་འདི་རྒྱུད་པ་ཞིག་གི་རྩེ་མོ་རུ་མེ་ཚག་རྨ་ཧུ་རེ་བསྡད་པ་ཞིག་ཁྱེར་ནས་ལམ་ཁར་སྒུག་ཟེར་ལ་རེད་ད། ང་ཚོ་གི་དེ་ཤིང་ཡོད་ཚོ་ར་ཤིང་གི་ཡལ་ག་ད་འདི་ཁྲག་སྦང་ཟེར་ལ་འཛུགས་ཟིག་ཁྲག་སྦང་རེད་དེ་དེ་འདྲ་ཤིང་གི་ཡལ་ག་ཟིག་ཡོད། མེ་འབར་དེ་ནི་ད་དེ་མེ་སྦར་ཚར་ད་ཡང་རྨ་ཧུ་རེ་ཡོད་ཟིག་དེ་འདྲ་བྱས་དེ་ནི། ད་དེ་ཁ་ནང་ལ་བཟང་ནས་འཛུགས་ར། རྨ་ཧུ་རེ་བསྡད་པ་ཞིག་ཁྱེར་ནས་འོ་ད་དེ་འདྲ་ཟིག་དེ་འདི་གཉིས་སྦར་དེ་ནི་ལམ་ཁ་ནས་སྒུག་དེ་ཟིག་ད་གང་ལྟར་ཐོང་རན་ཁ་དེ་ནི་སྒུག་དེ་ལེ་རེད། ད་དེ་ལམ་དེ་ཁོང་ཚོ་གི་དེ་བླ་གདོང་དེ་གི་ཙོག་དེ་ཤི་ཟེར་ན་ག་ན་འོ་ལེ་ན་གང་ལྟར་དེ་ལམ་ཁ་ནས་དེ་ནི་དེ་འདྲ་གཉིས་སྦར་དེ་ནི་དེ་ལྷོ་འདྲེ་གི་དེ་ནི་སྒུག་དེ་ལེ་རེད་དེ་ཟེར་ལེ་རེད། དེ་ནས་དེའི་སྐབས་སུ་ད་ད་ཟི་ཡིད་གཏོང་དེ་གི་གི་ཉེ་དེ། ད་ཁོ་ཚོ་གི་ཉེ་ས་ཐང་དེ་དེ་ལ། དེ་ནས་ལྷོ་འདྲེ་གི་ད་ཟི་ད་གང་ལྟར་ང་ཚོ་འཛི་གི་ཟི་གི་ཁྲ་ཡིན་གི་དེ། ཤིང་ཁུ་རྡོ་རྗེ་དེ་དེ་ནས་ད་མེ་འབར་བཞིན་དུ་རྫོགས་གི་ར་མེ་དམར་ལྷུག་ལྷུག་ལྷུག་འབར་བཞིན་པ་གི་བར་ད་ག་ལ། དེ་ནས་ལྷོ་འདྲེ་ཁུར་གི་ཁ་ནང་ལ་ཡ་དེ་ཤིང་ཐུག་སུ་ཐང་ཆེ་ཡ་སྐྱག་དེ་ནས། ཁོ་ཡི་ཁ་ནང་ད་སོ་བྲག་ཏུ་བཟང་དེ་ནས་ཧ་དྲག་དྲག་དེ་ལ་ཧ་ཟེར་དེ་ནས་ད་མེ་འབར་བ་དེ་འདྲ་ཟེར་ལེ་རེད། དྲག་ཨའུ་འཇིགས་ངེས་ཤུགས་ཆེན་བརྩེགས་པ་ཟེར་དེ་ནས་ད་ཨའུ་ཡ་ཧ་ཟེར་མི་འདྲ་རྫོགས་ཀྱི་ར་དེ་འདྲའི་བརྩེགས་པར་བརྩེགས་དེ་དེ་ལ། མུན་པའི་གླིང་དུ་ཟེར་དེ་ནི་ད། འདི་ནང་ཚད་ད་ཡོངས་སུ་རྫོགས་པ་མུན་པ་འཕྲད་དོ་ལེ་རེད། ནང་གཞུང་རེད་དོ་ལེ་རེད། འོ་དེ་དེ་ལ་ད་ཁ་ནང་ནི་མ་རེད་དེ་ཤིང་དམར་པོ་དེ་བཟང་དུ་དམར་ལྷུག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 ་ཟེར་དེ་ཙེ་ར། ཁ་སྦུབ་ལས་དམར་མདངས་འཕྲོ་ཟེར་ལེ་རེད། ད་ཁ་རྒྱས་ཁྲལ་ཁྲལ་དམར་པོ་རེད་དེ་རེད་དོ་ར། དེ་ཤིང་རྙིང་པ་དེ་གི་དེ་ཁ་ལོང་བཟང་དུ་དེ་ཁ་རྒྱས་ཡོངས་སུ་རྫོགས་པ་དམར་པོ་རེད་དོ་ལེ་རེད། ད་ཡོངས་རྫོགས་དམར་པོ་རེད་དེ་འདྲ་དེ་དེ་དེ་ལ། དེ་ནས་དེ་དམར་པོ་གི་ནང་ནས། དེ་ནས་ལྷོ་འདྲེ་ཁུར་གི་ངོ་ག་ད་ཅི་ས་ལ་མི་ས་ལ་འདྲ་ཟེར་རེད་འདུག་སོ་ལེ་རེད་ཟེར། ད་དེ་འོ་ས་འགར་ང་ཚོ་ནང་ཚད་ཟེར་ལ་ཁ་ལོང་ནི་གཉིས་བཟང་དེ་ནི་རྩ་རྒྱ་འོ་ན་ད་གང་ལྟར་ནང་རི་ངོ་རེད་འདུག་སོ་ཟེར་འདྲ་ནང་རི་རེད་འདུག་ཟེར་མི་འདྲ་ཅི་ས་ལ་མི་ས་ལ་འདྲ་ཟེར་རེད་ཡོང་ལེ་ཚིག་ག་རེ་རེད་རེད། ད་དེ་འདྲ་བཟོ་ལེ་རེད་ཟེར་ལེ། དེ་ནས་དེའི་སྐབས་སུ་ད་ད་ཟེར་ལྷག་ཆུང་རྫོགས་ཀྱི་ཟི་ལ་ལེན་རྒྱུ་རྒྱང་གི་དེ་སྐྲ་ནང་རེད་དེ་ནི་ནི་ལེ་པོ་ལག་ཆུ་ཁོ་ལ་འདར་ཏེ་ཟེར་ལེ་རེད། དེ་ལར་ཤུགས་དེ་ནི་དངོས་གནས་དྲང་གནས་ཀྱི་ད་ནི་སྐྲ་ནང་རེད་དེ་ལུས་སྐྲ་ནང་རེད་ད། སྐྱེ་ན་ཁུ་རག་གི་དེ་ནི་ས་ཆ་དེར་དེ་ལ་གདོང་ཐིག་ཙོག་ད་ལ་འདྲེ་མོ་ཚུགས་ས་རེད་རྫོ་འདི་ལ་དེ་གལ་དུ་འདྲ་ཟིག་དེ་ཐང་ན་དེ་དེ་འགྲོ་འདྲེ་ལུས་ཡེ་རེད་དེ་འདི་ད་ཡེ་ཉི་ཐེ་ཚོམ་ཞིག་མེད་ལེ་རེད། འོ་ལ་མདའ་དེ་འདི་དེ་འདྲེ་འདུག་གོ་ཟེར་ད་འབད་དེ་སི་ཁུར་གི། འོ་འདྲེ་འདུག་གོ་རྒྱལ་ཁམས་ལུང་པའི་མི་རྒྱག་ཤེས་ཟེར་དེ་ནི་ད་འདི་ན་འོ་ཟིག་གི་མྱི་ཡོངས་སུ་རྫོགས་པ་རྩ་རྒྱུ་རུ་སྐྱེ་མ་གཏོགས་འདྲེ་འགའ་ཟེར་དེ་ནི་ད་ལྷག་ཆུང་གི་དེ་ཟེར་དེ། སྐད་ཀ་མེད་སྣ་མེད་རྒྱ་མི་བྲོས་ཟེར་ལེ་རེད། ད་སྐད་རྒྱག་དེ་ནི་བྲོས་སོང་དེ། ཡང་ད་རྩིས་པ་ཆུང་ཆུང་ཨ་ཉོ་ཆུང་ཆུང་རེད་དེ་འདི་དེ་ལ་ད་ལྷག་ཆུང་རྫོགས་ཀྱི་དེ་བྲོས་འགྲོ་དུས་ཁོ་ཚོ་གི་ད་ཁྱེད་རྩིས་ལེ་ཟེར་ན། འདི་ད་གོ་གཞིས་ཀྱི་སྟེང་དུ་འདི་གང་ལྟར་འདི་ཐ་ཧ་དེ་ཡག་རྒྱུ་དེ་ནི་ད་ལྷག་ཆུང་ལ་དེ་འདི་བཀག་དེ་ཡང་དེ་རྩིས་ལེ་ཡིན། ཁོང་ཚོ་རྗེས་སུ་སྐུ་པགས་ལྷུག་ཟེར་ལེ་རེད། ད་ང་ཚོ་གོ་ཡག་བེ་གོ་ཡག་ཟེར་དེ་ནི་བཀག་དེ་སྐུ་རྩིས་ཕོ་རོག་གི་སྒོ་ང་དུ་སོ་ཐང་ཀྱི་དེ་ལྷག་ཆུང་གི་དེ་ལ་འཕངས། དེ་ཚེ་ལ་སྐད་ཧི་ཧི་ཟེར་ད་ཕོ་རོག་གི་སྒོ་ང་འཕངས་ཀྱི་འགའ་རྩིས་ལེ་ཡིན། དེ་ནས་དེའི་སྐབས་སུ་ད་ལྷག་ཆུང་རྫོགས་ཀྱི་དེ་ཁོ་རིག་དེ་འདི་གོམ་པ་ཁྱིམ་རྩེ་སྤོས་དེ་ག་མ་ཤེས་པ་སྐྲ་ནང་རེད་དེ་ནི་ཨའུ་ཁྱེད་ལ་སྐད་དུ་ཕ་ར་དེ་ནི་ད་ད་དུས་ལྷག་ཆུང་ཁུར་ཁྱུ་ནང་ཕ་ཐང་སོང་ལེ་རེད། ལྷག་ཆུང་རྫོགས་ཀྱི་དེ། ད་དེ་ནས་བཟུང་ད་ད་རེས་ཀྱི་ལྷག་ཆུང་རྫོགས་ཀྱི་འདི་ནད་ན་དེ་ནི་ད་ན་དེ་ནི་ཤི་ལ་ཁ་ཟི་རེད་ལེ་རེད། ད་དེ་འདྲའི་གང་ལྟར་འདུག་གི་ད་སྐྱིད་ན་ཉན་ཚོ་འདི་སྐྲག་ཆེ་སོང་ནི་བཟོ་འདི་སྐྲག་ནོ་རེད་འདི་ད་ན་འགྲོ། ཡིན་འདི་དེ་ལ་ད་ལྷག་ཆུང་ན་དེ་ནི་དེ་ནི་ཤི་ལ་ཁ་ཟི་རེད་ལེ་རེད་དེ་ཟེར་བ་ལེ་རེད། དེ་ནས་ད་དེ་ཚེ་ཉིན་ཉིན་པ་རེད། ད་དེ་རྣམས་ནང་ཚེ་གང་ལྟར་འདི་ཁི་སང་གི་དེ་འདྲའི་སྐྲག་མདངས་དེ་ཚེ་ལེ་རེད། ད་ཁི་སང་གྲོགས་པོ་རེད་ན་ཡ་རེད་རེད། དེ་འདི་དེ་ལ་ན་ཡ་ཡོད་ན་མེད་ན་རེད། ད་གང་ལྟར་དེ་ནི་ང་ཚོ་གི་འདི་སྲིད་གི་ཡ་དང་ལྷོ་འདྲེ་བོད་འདྲེ་ཁི་སང་། ཡིན་དུས་དེ་ལ་དེ་ནས་དེ་ན་མ་ཕར་རྒྱག་སོང་ལེ་རེད། ད་དེ་ནང་ང་མ། ད་ཁོང་ཚོ་མདང་དགོང་ཆི་རེད་འདུག་ན། གཏམ་གསར་པ་ཆི་བཟོ་རྒྱུ་ན། ལྷ་ཆུང་ཆི་ཟིག་སྐྲག་འོ་ན། ལྷ་ཆུང་གི་ཆི་བཟོ་སོང་ན་བསམ་དེ་འདི་ད་ཁོའི་སྟེང་དུ་དེ་སྐད་ཆ་ད་ཤིན་ཏུ་ནས་ཀྱང་གོ་འདོད་སོང་། གོ་དེ་དེ་ལ་དེ་ནས་ད་གཞན་པ་སྤྱི་སྟོང་གི་སྟེང་དུ་གོ་ལི་གི་ཐབས་ཤེས་ཀྱི་མེད་ལེ་རེད། མེད་དེ་དེ་ལ་ད་གང་ལྟར་དེ་འདི་ཁོ་དགའ་འདི་ཟེར་གྱི་མང་གི། ད་དེ་གཉིས་པ་ཁོའི་ཕ་བ་ཨ་བ་ལ་བརྫིས་དེ་ནི། ཨ་བ་ད་དེ་རིང་དེ་ནི་ལས་ཀ་ལས་ང་རྒྱག་འགྲོ་ཟེར་ཁོ་དེ་བརྫིས་ལེ་ཡིན། ད་ཨ་བ་འདྲ་ཡིན་ན་སྐྱིད་ན་དེ་ང་ཚོ་དགེ་སྤྲེལ་གྲྭ་པ་ཚང་གི་ད་དེ་ཁྱེད་ཚོ་གི་རུག་ཏུ་ལས་ཀ་ལས་ད་ནང་ང་ཆུ་ཚོད་ང་ཚོ་ད་7་པ་8་པ་ནས་དོ་དགོང་ཆུ་ཚོད་8་པ་9་པ་མ་བུ་འགྲོ་དགོས་ལེ་རེད། 6་པ་5་པ་6་པ་མ་བུ་འགྲོ་དགོས་ལེ་རེད། ད་ཁོ་ཚོ་དེ་ཕ་རྒན་དེ་ནང་ཡིན་ན་ག་དེ་ཚོ་འགྲོ་དགོས་ལེ་རེད། ལས་ཀ་ལས་འགྲོ་དགོས་ལེ་རེད། ཡིན་དུས་དེ་ལ་དེ་ནས་ཁོས་ཕ་རྒན་ལ་བརྫིས་དེ་ནི་ད་དེ་རིང་ལས་ཀ་ལས་ང་རྒྱག་འགྲོ་ཨ་བ་བརྫིས་དེ་བརྫིས་ལེ་ཡིན། དེ་ནས་ཨ་ཕ་ཁྱོད་ད་དེ་རིང་ཁྱོད་ནང་ལ་མེད་སུ་དེ། དེ་ནས་ནང་ཡིན་ན་ག་ད་ཁྱོད་ནང་ལ་མ་རྩ་བ་ཉིད་ནས་གསོ་རྒྱུ་མེད་པ། ད་འདི་འདྲ་ཅན་ཁྱོད་ཚོ་ནང་ཉིད་ཚོ་ལས་ཀ་ལས་དགོས་ན་ཁྱོད་སྙིང་རེ་རྗེ་ཟེར། ད་ཁོས་དེ་འདྲ་ཨ་ཕ་ལ་སྐད་ཆ་དེ་བཤད་ལེ་ཡིན། ཡིན་ན་ཁོ་དེ་འདྲ་ཨ་ཕ་ཅིའི་ཆེ་ཡ་ཆེ་མ་རེད། ད་ཁོས་མདང་དགོང་གནས་ཚུལ་ཆི་བས་སོང་ན་སོང་དེ་ནི་དེ་སྐད་ཆ་དེ་ཅི་ཉན་དགོས་སྐོར་སོགས་གོ་འགྲོ་འདི་ནི་མ། ད་ཁོས་ཨ་ཕ་ལ་སྐད་ཆ་དེ་འདྲ་ཞིག་བཤད་ལེ་ཡིན་དེ་ཟེར་ལེ་རེད། མཛོ་དེ་དེ་ལ་དེ་ནི་དེའི་སྐབས་སུ་ཨ་མ་གི་ཅི་ཟེར་ཟེར་ན། ཨ་མས་གི་འོ་ཁོ་རེ་བཟང་ངོ་ཤེས་མ་གི། ད་དངོས་གནས་དྲང་གནས་ད་སྐྱེས་པ་ཕ་བཟང་བུ་རེད། དེ་དངོས་གནས་དྲང་ལོས་ཡིན། མ་གཞན་ང་ཡི་སྤྱི་གཙུག་ནས་ཨ་མ་གི་ཁ་པར་ལག་གི་འཇའ་འཇའ་བཞིན་འགྲིག་པའི་རྫས་ལེ་རེད། ད་དེ་གང་ལྟར་ཅི་ཟེར་འདུག་ཟེར་ན། ཁུར་གི་སྤྱི་གཙུག་ནས་མ་ར་ལག་པ་གི་ཐོ་འཇའ་འཇའ་ལེ་ཚེ་ཨ་མ་ཁུར་མི་རིགས་དེ་འདྲ་ཁ་པར་དུ་ཐོ་འཇའ་ད་ཁུར་གི་སྤྱི་གཙུག་འདྲ་བོ་ལེ་དེ་འདྲ་ཅི་ཚེ་དེ་ཟེར་འགྲིག་པའི། ཨ་ཁུ་ཁ་སང་ལས་ཀྱང་ལོང་འདུག་ཟེར་དེ་ནི་དངོས་གནས་དྲང་གནས་ཁྱོད་ཁ་ཚང་ལས་ཀྱང་དེར་ཡག་ཁྱེད་སུ་སེམས་སོང་ཟེར་ལེ་ཟེར་དེ་ནི་ཨ་མས་གི་དེ་ནི་མཛངས་དེ་རྒྱུ་དགེ་རྒྱུ་དགེ་རྒྱུ་ད་གང་ལྟར་ད་ཁ་ཚང་ལས་ཀྱང་དེར་ཡག་ཁྱོད་ཡག་ཁྱེད་སོང་ཟེར་ཟེར་ཨ་མས་གི་མོ་ཁོ་ལ་དེ་འདྲས་ཀྱི་ཟེར་སོང་། ད་དེ་རེད། དེ་འདི་དེ་ལ་ད་དེ་གཉིས་པ་གང་ལྟར་དེ་འདི་ཁུར་ཨ་ཕ་ཚ་ལ་རྒྱག་སོང་ལེ་རེད། ཨ་ཕ་ཚ་དེ་ལ་ད་ཕོ་ན་དེ་ནི་ལས་ཀ་ལས་རྒྱག་སོང་ལེ་རེད། འོ་དེ་དེ་ལ་དེ་གཉིས་འུ་ལག་ཚོ་སར་ཟེར་ལེ་རེད། ཡ་ད་དེ་གཉིས་པ་ཁོ་ལས་ཀ་ལས་འགྲོ་དེ་དེ་ལ། ད་དེ་ནི་ལས་ཀ་ལས་ཀའི་ནི་ཡོངས་སུ་རྫོགས་པ་དེ་ཕུ་ནི་ཁྱེར་ལེན་འདུག་སོ། ད་གང་ལྟར་དེ་འདི་འུ་ལག་དེ་ཡོངས་རྫོགས་པ་ཕ་ལ་ཚོ་ས་ལ། ད་དེའི་སྐབས་སུ་དུས་སུ་ཐང་ཅིག་གི་མི་དུས་སུ་ཐང་ཅིག་འུ་ལག་ཚོ་ས་ནི་གཉའ་ནང་གི་སྐད་ཆ་ཆེ་བཤད་སྐུ་ཟེར་ན། དེ་གཉིས་པ་སྐད་ཆ་བཤད་རྒྱུ་དེ་ག་རེ་རེད་དེ་ཟེར་ན། ནུ་གླིང་བུ་ལྷ་ཆུང་ཁོ་ལ་འབའ་མོ་ཐོབ་སྟེ་ཧ་ལམ་སྲོག་ཆད་ལ་སྐད་དུ་གྱུར་པའི་སྐོར་དེ་གླེང་། ད་དེ་རེད་དེ་འདུག་མདང་དགོང་ད་ལྟ་ནུ་གླིང་ཚང་གི་དེ་ནི་ནུ་གླིང་པ་ཚོ་དེ་དུད་ཚང་དེ་ཚང་གི་བུ་ལྷ་ཆུང་ཚོ་གི་དེ་ལ། མདང་དགོང་དེ་ནི་ད་འདྲེ་མོ་ཐོབ་དེ་ནི་ས་ཆུ་འབའ་མོ། ས་ཆུ་འབའ་མོ་འདི་ཅི་མ་རེད། མ་རྩ་འབའ་མོ་རེད། ད་འདྲེ་མོ་ཚོ་འདི་ལ་རེད། མདང་དགོང་འབའ་མོ་ཐོབ་དེ་ནི་ཅི་སྐྱེས་མེད་ན་དེ་ནི་སྲོག་ཆད་སོང་ཟེར། སྐྱེས་ཚེ་ན་བླ་ལོང་སོང་ཟེར། སྐྱེས་ཚེ་ན་ཤི་སོང་ཟེར་ཟེར་དེ་ནི་ད་གཉིད་ཡོངས་སུ་རྫོགས་པ་ཧ་ལས་དེ་ནི་དེ་སྐད་ཆ་དང་ཅུང་ཅུང་བཤད་བསྡད་འདུག་ད་འབའ་མོ་ཅི་དེ་ལ་མ་རེད། གང་ཚོ་ཁོ་ཚོ་གི་སྐྲག་མདའ་འདི་ལ་རེད་ཡིན་རྒྱུ་རེད་འདུག་ཡིན་ནའང་ད་གཉིད་ནང་གི་དེ་མ་ཤེས་ཚོད་དུ་གང་ལྟར་དེ་ནི་མདང་དགོང་ལྷ་ཆུང་ཚང་གི་ནུ་གླིང་བུ་ལྷ་ཆུང་ཚོ་གི་དེ་ལ་འབའ་མོ་ཐོབ་དེ་ནི་བ་ད་ཤི་ལ་ཁ་ཟེར་རེད་སོང་ཟེར་ཟེར་དེ་ནི་ཡོངས་རྫོགས་གི་དེ་ནི་སྐད་ཆ་དེ་བཤད་བསྡད་འདུག་ད་དེར་ཧ་ལས་སོང་ཁོ་ཟེར། ད་དེ་ནས་བཟུང་སྟེ། གཟུགས་ར་ཁོ་ཚོ་གི་ད་དེ་ལྷ་ཆུང་ལ་སྐྲག་བསྟན་པ་དེ་ནས་བཟུང་སྟེ། ད་ད་རིང་གི་དེ་ནི་ཁོང་རང་གི་བཙན་གནས་ས་རེད་བཟོ་འདི་ས། འོ་ཡ་དེ་ནས་ང་ཚོ་སྤྲེལ་ར་པ་ཚང་གི་དེ། ཁྱེད་ཚོ་རུ་ཁོང་ཚོ་གི་གླིང་ཀ་འདྲ་ཚི་ག་རེད་དེ་ས། ད་གང་ལྟར་བླ་སྡོང་མང་པོ་སྐྱེས་དེ་ས། དེ་བླ་སྡོང་གི་ནང་དུ་ལ་ཡང་འདྲེ་གནས་ས་རེད་བཟོ་ས། བླ་སྡོང་རྙིང་པ་ཤུ་དང་རུ་བ་དེ་འདྲ་བཟོ་གི་དེ་བླ་སྡོང་དེ། ད་མཐུ་ནུས་པ་ཇེ་ཆེ་དེ་རེད་དེ་ནི། སྐད་གྲགས་ཇེ་ཆེ་དེ་རེད་དེ་ནི། ད་གཉིད་ཡོངས་སུ་རྫོགས་པ་སྐྲག་སྣང་རེད་འདུག་དགོས་རེད་རེད་ལེ་རེད། འོ་ད་དེ་ཤིང་སྡོང་དེ་གི་རྩ་ད་ན་དངོས་གནས་དྲང་ནས་ད་འདྲེ་མོ་ཚུགས་ས་ཡིན་ཟེར། ད་ལ་འདྲེ་འོ་ཟེར་ཟེར་ཡོངས་རྫོགས་དེ་ནི་ད་སྐྲག་དེ་ནི་ཆི་ཚེ་དེ་ཟེར་ན། ད་ཁོང་རང་གི་དེ་ནི་རྒྱལ་རྩེ་རྫོང་ལ་བ་ཚོ་གཉིད་ཡོངས་སུ་རྫོགས་པ་གི་ད་སྲོག་ཆགས་དེ་ཤི་དེ་རྩ་ད་ན་མེད་ཡི་སོང་སིར་སྔོ་གི་ཇ་མར་ལ་སོགས་པ་ཡོངས་སུ་རྫོགས་པ་དེ་ཁུར་དེ་ནི། ད་ད་རིང་གི་དེ་ནས་དེ་བླ་སྡོང་དེ་གི་རྩ་ད་ན་རྩ་བཙན་ནས་དུ་ཟ། འདྲེ་ནས་དུ་ཟ། དེས་ན་ད་ད་ན་སུ་ངོ་རྒྱུ་ཇར་མ་གི་ད་མ་རེད། དེ་རུ་ཁྱོད་ར་ཟེར་གྱི་ན། གང་ལྟར་ང་ཚོ་ལྷ་འདྲེ་ལྡན་གི་ལ་དེ་ནས་སུར་ངོ་རྒྱུ་དེ་འདྲ་གི་དེ་འདི་ཕན་ཐོགས་བོ་ལེ་རེད། དེ་འདི་དེ་ལ་ད་བླ་སྡོང་གི་རྩ་ལ་འདྲེ་ནས་དུ་དེ་ལ་ད་སུ་ངོ་གི་རེད་ཟེར། དེ་འདི་ཡོངས་རྫོགས་གི་དེ་བླ་སྡོང་དེ་གི་ད་ཡོད་ས་ད་ན་དེ་ནས་སོར་དེ་ནས་སུ་ངོ་བ་དེ་ཚེ་དེ། དེ་ཚེ་དེ་དེ་ལ་ད་ལྷོ་འདྲེ་བོང་འདྲེ་ཁོང་གཉིས་འདྲ་ཡིན་ན་ཁྱེད་རེད་ཟེར་ན། ད་ཁྱོད་ཚོ་སྤྲང་པོ་རེད། ཟ་རྒྱུ་འཐུང་རྒྱུ་ཁྱེད་ཚོ་མེད། དེ་ནས་ད་ཤ་མ་ཐལ་སོང་གང་ལྟར་ཟ་ཁྱོད་དུ་རྩམ་པ་མར་དུ་སུ་ཐང་ཁྱོད་སྐུ་ཚེ་འདི་ལས་ཟི་མ་གཏོགས་པ་གང་ཡང་མེད། དེ་རེད་ཚར་དེ་དེ་ལ། ད་ཡུལ་ཁ་ཁུ་རག་གི་དེ་ནི་བླ་སྡོང་དེ་རྩ་དེ་ལ་འདྲེ་གནས་དུ་ཟེར་ཟེར། དེ་ནི་ད་བླ་སྡོང་གི་རྩ་ལ་སུར་སྔོ་དེ་ནི་ཇ་མ་དུ་སུ་ཐང་ཁྱོད་བཞག་འདི་དེ་ལ་ད་ཁོང་གཉིས་ཀྱི་དུ་སུ་ཐང་ཁྱོད་ཟ་རྒྱུ་ལོང་དེ། ད་དངོས་ནས་ལྷོ་འདྲེ་ངོ་གཉིས་ཀ་ཤེས་རེད། བཟའ་བཅའ་རྣམས་ནང་ནས་གཡར་མི་དགོས་པ་ཟེར། དེ་ནི་ད་ཁོང་གཉིས་ཀྱི་ཟ་རྒྱུ་འཐུང་རྒྱུ་ཁྱོད་ནང་ནས་གཡར་མི་དགོས་ཟེར་གི། འབའ་འབའ་ལྷུག་ལྷུག་དུ་ཁ་སྣང་ཚུལ་ལས། ཁ་སྣང་ཚུལ་ཆི་ལས་ཡོད་ཟེར་ལེ་རེད། ད་དེ་རེད་དེ་འདུག་ད་ཁོང་གཉིས་ཀྱི་དེ་དངོས་གནས་དྲང་གནས་ཀྱི་དེ་ཟུར་ངོ་ས་དེ་གི་ནང་ནས་རྩམ་པ་མར་དུ་སུ་ཐང་རྒྱུ་ཡོངས་རྫོགས་ཁུ་བ་རྒྱག་ས་ད་ཀྱེ་ཟོས་དེ་དེ་ལ་ད་ཁོང་གཉིས་དེ་འདུག་ཁ་སྣང་ཆི་ལས་དེ་ནས་འདུག་གི་ལང་དེ་དེ་ཟེར་བ་ལེ་རེད། ང་ཉེ་རེ་ནས། དེ་རེད་གོ། ཡིན་ནའང་ད་ཁོང་གཉིས་སྐྱེས་ཚེ་ན་དེ་ལང་འགྲོ་རྒྱབ་སོང་ལ་རེད། གང་ལྟར་ཁོང་གི་དེ་ནས་འབའ་མོ་འཚོ་ས་དེ་ལ་སྐྱེས་སོང་དེ་ནས་ཡོངས་འཛིན་གྱི་ཟུར་ངོ་དེ་དེ་ལ་ད་ཟ་རྒྱུ་འཐུང་རྒྱུ་རག་སོང་ལ་རེད། དེ་ནས་གཞན་པ་ད་གང་ལྟར་དེ་འདྲ་དོན་དག་ཤེས་རིག་གི་འོ་ལེ་མ་ད། ཡུལ་ཁག་དེ་ལ་འདྲེ་འོ་རེད་ཟེར་ནི་འདྲ་འོ་མ་རེད་ཟེར་ནི་འདྲ་ཁོ་ཚོ་གི་དེ་ད་ཧ་གོ་དེ་ལེ་རེད། ད་ལྟ་ན་ཁྱེད་མང་གི་ལེ་ཧ་གོ་ལེ་རེད། རེད་དུས་དེ་ལ་དེ་ནས་སྐབས་དེ་དུས་ཟེར་ལ་ད་ཁོང་གཉིས་ལང་འགྲོ་མ་བརྒྱུད་པ་གི་ད་དོན་དག་ཆི་རེད་ཟེར་ན། ད་ད་གཟོད་ཁོང་གཉིས་ཀྱི་སྐྲག་འདི་སོང་འདི་ཟ་གི་དེ་ནུ་ལི་པ་ཚོ་གི་དེ་ཚང་གི་དེ་བུ་ལྷ་ཆུང་ཚོ་གི་དེ་ན་འདི་དེ་དེ་ལ་ད་ཁོས་དེ་ནས་སྲང་ལམ་ག་ལེ་ག་ལེ་སྔ་རྗེས་ཚུགས་ཁོ་ཚོ་སྲང་ལམ་སུ་གཏོང་འདི་དེ་ལ། ད་ཁོས་ག་རེ་བརྫིས་ལེ་རེད་ཟེར་ན་གཉའ་ནང་ལ་བརྫིས་དུས། ཁོ་འབའ་མོ་ཐུག་འདི་འདྲེ་མོ་ཐུག་པ་གི་དེང་རབས་མ་ནང་ཚད། ཁོ་གི་ད་འདི་ལྷོ་པ་ཚང་གི་བུ་ལྷོ་འདྲེ་ཚོ་གི་དེ་དེ་བོང་ར་ཚང་གི་བུ་བོང་འདྲེ་ཚོ་གི་དེ་གཉིས་ཀྱི་སྐད་གོ་ཚང་བོ་བརྫིས་དེ་ནི། ད་ད་རེས་ཀྱི་ལྷ་ཆུང་གི་སྐད་ཆ་དེ་བཤད་ལེ་རེད། དེ་ནས་སྐད་བྱས་ན་ཁོ་དེ་ནང་མ་ཐུག་འདོད་ཀྱི་དེ་འབའ་མོ་ཡིན་ས་མ་རེད། ལྷོ་འདྲེ་བོང་འདྲེ་ནང་གི་ཁོ་ལ་སྐྲག་འདར་འདི་ལ་ཡིན་ཤེས་ས་མ་རེད། ད་ཁོའི་སྐད་ལ་བལྟས་ན་འདྲ། དེ་ནས་ཁོ་གི་ད་ཁ་ནང་ལ་མེ་བཟང་དང་ཟེར་གི་དེ་གི་མེ་དམར་ལྷུག་ལྷུག་ལྷུག་འབར་འདི་དེ་ལ་ལྟ་འདི་དེ་ལ། ཁོ་གི་ད་ལྷོ་འདྲེ་གི་ངོ་རེད་ཙང་ཕལ་ཆེར་དེ་ད་དེ་རང་མ་སྐྲག་འདར་དེ་ལྷོ་འདྲེ་རེད་གི་མ་གཏོགས་པར། འབའ་མོ་རེད་ཕལ་ཆེར་ཡིན་ས་མ་རེད་ཟེར་དེ་ནི་བོང་ཆུང་གི་ད་དེ་ཟེར་ལེ་རེད། ལྷ་ཆུང་ཚོ་གི་དེ་གོ། ལྷ་ཆུང་གི་གཉའ་ནང་ལ་སྐད་ཆ་དེ་བཤད་ལེ་རེད། སྐད་ཆ་དེ་བཤད་དེ་དེ་ལ་དེ་ནས་སྐད་ཆ་དེ་རང་བཞིན་རང་བཞིན་མྱི་སྐྱེ་གི་སྐྱེ་གི་གོ་སྐྱེ་གི་སྐྱེ་གི་གོ་སྐྱེ་གི་སྐྱེ་གི་གོ་དེ་དེ་ལ་ཉིན་ཚེ་ད་ཁོང་ཚོ་ཕ་མ་གཉིས་ཀྱི་གོ་དེ་གི། ཨ་ཡ། ད་ཡུལ་ཀ་ཡོངས་སུ་རྫོགས་པ་དེ་སྐྲག་སྣང་རེད་དོ་ལེ་རེད། ད་ཕོ་ན་ཟུར་ངོ་དེ་ཚེ་ཡོངས་རྫོགས་དེ་སྐྲག་སྣང་རེད། ད་ཐ་ད་གི་དཔོན་པོ་ཡན་ཆད་དེ་ཡོངས་རྫོགས་པ་སྐྲག་སྣང་རེད་དེ། ད་འདྲེ་བོ་ས་རེད་དེ་དེ་རྫོགས་དེ་དེ་ལ་ད་སྐད་ཆ་སྐྱེ་གི་སྐྱེ་གི་གོ་འདི་ཕ་མ་གཉིས་ཀྱི་ཐུག་སོང་ཟེར། ཁོང་ཚོ་ཕ་མ་གཉིས་ཀྱི་དེ་ལུས་གོ་དེ་ག་ལེ་ག་ལེ་གི་སྤྲི་རག་པ་ཚོ་གི་ད་དེ་ན་དེ། འོ་ང་ཚོ་འགོ་ཁྲིད་ཚོ་གི་དེ་འགོ་ཁྲིད་དེ་གི་ད་དེ་གྲྭ་བ་འདྲ་དེ་གི་དེ་ནི་ཧ་གོ་སོང་ཟེར། ད་དེ་ལ་དེ་འདུ་སི་རྫི་ཡོང་ལེ་ན་དེ་ལ་རྫི་ཟེར། ཨ་ཡ། རྫོགས་དེ་དེ་ལ་དེ་ནི་དེའི་སྐབས་སུ། ད། སྤྲི་རག་པ་གི་ད་དེ་གི་དེ་ང་ཚོ་གི་སྐུ་དྲག་ད་འགོ་ཁྲིད་དེ་གི་ཆི་ཟིག་ཟེར་ན་དངོས་གནས་དྲང་ནས་ད་དཔེ་བསགས་ལེ་རེད། ཅེས་མིན་ན། ང་ཚོ་གི་ད་ནུ་ལེ་ལྷ་ཆུང་ཚོ་གི་དེ་ཕོ་གསར་དེ། ད་འདི་ཀྲོང་ཁྲི་ཐུགས་སུ་ཐང་ཆེ་གི་ཅེས་མིན་ན་སྲིད་ཡོད་ལེ་རེད། དེ་ནས་སྐབས་དེ་དུས་ཀྱི་རྒས་པ་ནང་གི་དངོས་གནས་དྲང་གནས་ཀྱི་ད་དངོས་གནས་ད། འདི་ང་ཚོ་གི་བོང་འདྲེ་དང་ལྷོ་འདྲེ་འཛིན་གྲྭ་འདི་ཚོ་ཐམས་ཅད་ད་དངོས་གནས་དྲང་གནས་ཀྱི་དེ་འདྲ་རྩིས་པ་མ་རག་ཐ་ཤལ་ཅན་ཅིག་རེད། ད་ཁོ་ཚོ་གི་དུ་ཟ་ཙ་སྐྲག་ཟིག་ག་ལ་འདམ་ཕེ་རེད། ད་ཤི་དོ་ནི་མྱི་ཤི་དོ་ནི་ཁྱི་ཙིག་གི་རེད་ཟེར་དེ་ནི། ད་རྒས་པ་ནང་གི་དངོས་གནས་དྲང་གནས་ཀྱི་མྱི་ཚེ་སྤུ་མོ་མགོར་ཐེ་ཅོག་རྒྱག་དེ་ནི་དོན་དྲང་གི་མྱི་ངན་དྲང་བོ་ཟེར། ད་སྐད་གྲགས་ས་དེར་ཆགས་དུས་སུ་ཁོ་ཚོ་ཁོང་གཉིས། ཨ་ཡ་ད་དེ་འདྲ་ཟེར་དུས། དེ་ནས་དེའི་སྐབས་སུ་ད་ལྷོ་འདྲེ་གི་ཕ་མ་གཉིས་དེ་དེ་དུས་བོང་འདྲེ་གི་ཕ་མ་གཉིས་ད་ཁོའི་ཕ་མ་བཞི་དེ། ད་དངོས་གནས་དྲང་གནས།